ཤན་པ་ལ་བརྟེན་ནས་སྟག་ཚང་གི་ཆོས་བྱེད་ལ་ཆགས་སྡང་ངོ་ཆེ་གི་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་ད་ལྟ་ཁོ་རང་ཐད་ཀར་ཨ་ནི་གང་ཟག་བདག་གི་བདེན་གྲུབ་ཀྱི་རང་བཞིན་གྱིས་གྲུབ་པ་བཀག་པ་དང་གདགས་གཞིའི་ནང་གདགས་གཞི་འཕེན་པའི་ནང་ཡོད་པ་དང་འདི་འདྲའི་བཀག་འོང་དུས་ཙང་ནས་ང་ཚོ་ད་ཅིག་གང་ཟག་འདྲ་བོ་ཅིག་ལ་དམིགས་ནས་ཆགས་པ་ཅིག་འོང་དུས་སྐབས་ལ་ཆགས་སྡང་ཅན་ཟེར་བའི་གཞི་ཁོ་རང་མེད་མཁན་ཆགས་འགྲོ་ཡ། འདི་འདྲ་ཡིན་ཙང་སྟོང་པ་ཟེར་ཡ་དེ་རྣམ་གཞག་གཏན་ལ་འབེབས་ཡོང་དུས་ཙང་ནས་ཁོ་རང་ནི་སེམས་འཁྲུལ་པ་བྱེད་ཀྱི་ཉོན་མོངས་དང་ཆགས་སྡང་གི་རིགས་དེ་གའི་དེ་ལ་ཁ་ཐུག་ཁོ་རང་མར་འཇོམས་ཐུབ་ཡ་དང་བཅག་ཐུབ་ཡ་གི་གནད་འགག་ཅིག་དེ་རེད་ཤག་ད་དེ་འདྲའི་ཅིག་ཁ་ཐུག་སླེབས་འོང་དུས་ཙང་ནས་ད་བསམ་བློ་ག་རེ་ཟེར་དགོས་རེད། བསམ་བློ་གཞན་པ་ཅིག་ག་རེ་འཁོར་གྱི་ཡོད་རེད་ཟེར་ན། ད་གང་ཟག་དེ་འཕེན་པའི་ནང་ནས་བཙལ་བ་ཡིན་ན། ཨ་ནི་ཁོ་རྡུལ་ཕྲན་ཙམ་ཡོད་པའི་སྙིང་རྗེ་མེད་བསྡད་པ་གཅིག་དང་། རྡུལ་ཕྲན་ཙམ་ཡང་གྲུབ་མེད་པ་གཅིག་དང་། འཕེན་པའི་ནང་ནས་གང་ཟག་ཟེར་ཡ་དེ་ཕྱི་ནང་གི་ཆ་ཤས་ག་འདྲས་ཀྱིས་བཙལ་བ་ཡིན་ན་ཡང་འོང་ཡོང་མེད་བསྡད་པ་དེ་འདྲས་ཅིག་ཡིན་ན། ད་དེ་སྐབས་ཀྱི་བསམ་བློ་ག་རེ་འཁོར་ཡོད་རེད་ཟེར་ན། ད་གང་ཟག་ཟེར་ཡ་དེ་མི་འདུག་ད་ག་རང་ཁོ་ཁ་ཐུག་ཁོ་རང་གང་ཟག་མི་འདུག་ཟེར་ཡ་གི་བསམ་བློ་གཅིག་དང་། དེ་འདྲའི་མེད་སྟངས་དེ་ཁོ་གང་ཟག་རང་བཞིན་གྱིས་མེད་པའི་དོན་དག་རེད་མ་གཏོགས་ཅིག་གི་གང་ཟག་ཁོ་རང་གཏན་ནས་མེད་པའི་དོན་དག་མ་རེད་ཟེར་ཡ་གི་འགྲེལ་བཤད་རྒྱག་སྟངས་དེ་ད་ང་ཚོ་བོད་ཀྱི་གཞུང་དེ་གི་ནང་ལ་གཉིས་བྱུང་ཡོད་རེད་ཟེར་ན་བ། དཔེར་ན་རྗེ་བདག་ཉིད་ཆེན་པོ་གི་ཨ་ནི་ལེགས་བཤད་ལྗོན་དབང་དུ་བྱས་པའི་ནང་ལ་བྱས་ན། དེ་འདྲའི་གི་འཕེན་པའི་ནང་ནས་གང་ཟག་བཙལ་ནས་རྡུལ་ཕྲན་ཙམ་སྙིང་རྗེ་མེད་པ་ཆགས་ཡོང་དུས་ག་ལ་དེ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་བློ་དེ་གིས་གང་ཟག་བཀག་པའི་སྐད་ཆ་མ་ཡིན་པ། གང་ཟག་དེ་འཕེན་པའི་ངོས་ནས་བཀག་པའི་སྐད་ཆ་མ་གཏོགས་བློ་ཁོ་རང་གིས་གང་ཟག་གཏན་ནས་བཀག་པའི་སྐད་ཆ་མ་རེད་གསུང་ཡས་གཅིག་དང་། ཡང་དེ་མ་ཡིན་པའི་གི་གཅིག་དབུ་མ་སྔ་རབས་ཀྱི་གཞུང་ཟེར་ན་མི་འདུག་ད་ང་ཚོ་ས་སྐྱ་པ་བཀའ་བརྒྱུད་ཀྱི་རྙིང་མ་གི་དེ་ནས་གཞུང་ལུགས་དར་སོགས་པའི་མང་པོ་ཅིག་ཡིན་ན་དེའི་གནད་འགག་དེ་ལ་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པ་ཙམ་དུ་མ་ཟད། ཁོ་ལས་བསགས་པ་པོ་དང་ཉོན་མོངས་སྤང་མྱོང་གི་གང་ཟག་ཁོ་རང་ཡང་བདེ་སྡུག་ཅི་ཞིག་བློ་ཡིས་བཀག་གི་རེད་ཟེར་ཡང་འདྲ་བའི་འདུ་ཁྲིད་ཀྱི་ད་ཡང་ག་སོགས་པའི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་བྱུང་འདུག་གང་ལྟར་ཀྱང་ཁོ་སྦ་གསང་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ཡུལ་ཕར་ཕྱོགས་ངོས་ནས་གདགས་གཞི་ངོས་ནས་ཚུར་གང་ཟག་ཟེར་ཡས་ཅིག་མེད་དེ་ངས་གཅིག་དང་བཙལ་ནས་གྲགས་ཀྱི་མེད་དེ་ངས་བཙལ་ནས་རྙེད་ཀྱི་མེད་དེ་ངས་དེ་གཅིག་གཅིག་ཏུ་ཐོག་ནས་ཀུན་གཏན་ལ་མེད་དེ་འགྲོ་གི་ཡོད་རེད་ཟེར། ད་དེ་སྟོང་པའི་དོན་དག་ཡིན་ཟེར་བ། ད་དེ་འདྲའི་ཆེད་ནས་བཀག་འོང་དུས་ཙང་ནས་ད་བསམ་བློ་གཅིག་ག་རེ་འཁོར་དགོས་རེད་ཟེར་ན། བཀག་ཡོང་ཚང་མ་གང་ཟག་མི་འདུག་མི་འདུག་ཟེར་ཡ་གི་བསམ་བློ་འདི་འཁོར་ཡོད་རེད་ཟེར། ད་གང་ཟག་མི་འདུག་ཟེར་ཡ་གི་བསམ་བློ་འདི་འཁོར་ཡོང་དུས་ཙང་ནས་དེ་ནི་ད་གང་ཟག་མེད་པ་མ་ཡིན་པ་གང་ཟག་ཟེར་གི་ག་འདྲ་ཅིག་རེད་ཟེར་ན། ཁོ་འཕེན་པ་ལ་བརྟེན་ནས་སྟག་ཚང་གིས་ད་གིན་ཞུས་པ་ནང་བཞིན། གང་ཟག་ཁོ་རང་གི་གདགས་གཞི་དཔེར་ན་བཀྲ་ཤིས་འདྲ་བོ་ཅིག་ནི་བཀྲ་ཤིས་ཁོ་རང་གི་འཕེན་པ་བློ་ཡུལ་དུ་འཆར་ནས་འཆར་འོང་དུས་སྐབས་ལ་ང་རང་ཚོ་ས་ཆ་འདི་ལ་བཀྲ་ཤིས་འདུག་ཟེར་གི་བློ་ལ་འཆར་འོང་དུས་སྐབས་ལ་དེ་ཙམ་གྱིས་ཁོ་བཀྲ་ཤིས་འདུག་ཐོབ་ཡོད་པ། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཞིག་མཇལ་འོང་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བློ་ཡུལ་ཅིག་ནི་ག་ཚོད་རེད་གསུང་བཤད་གནང་གི་འདུག་ཟེར་ཡ་གི་རྣམ་གཞག་དེ་བྱས་པ་མ་གཏོགས། ཁོ་རང་ཡོད་སྟངས་ག་འདྲ་རེད། གང་ཟག་ཡོད་སྟངས་ག་འདྲ་རེད་ཟེར་བའི་བསམ་བློ་འདི་འཁོར་དུས་སྐབས་ལ་ད་འཕེན་པ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་རེད་ཟེར་ཐ་སྙད་བཏགས་པ་དེ་ཙམ་གྱི་ཐོག་ནས་གང་ཟག་བཞག་པ་མ་གཏོགས། ད་དེ་བྱེད་དུས་སྐབས་ལ་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ནི་རིགས་གཅིག་གིས་བྱས་ན་མིང་ཡོད་ལ་དོན་མེད་པ། འཕེན་པ་བློ་ཡུལ་དུ་འཆར་འོང་དུས་སྐབས་ལ་འདི་གང་ཟག་རེད་ཟེར། འདི་ཨ་ནི་བཀྲ་ཤིས་རེད་ཟེར་ཡ་རེད། རེད་པ། གཟུགས་ཅན་གྱི་ཆོས་དེ་ཚོ་གང་ག་གི་ཁྱད་གཞི་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་ནི་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་ཆོས་དཔེར་ན་བུམ་པ་རེད་ཟེར་ཡ་འདུག་ཀ་བ་རེད་ཟེར་ཡ་འདུག་ཁང་པ་རེད་ཟེར་ཡ་འདུག་སྐད་ཆ་འདི་བཤད་དུས་སྐབས་ལ། ཁོ་ཡུལ་ཁོ་རང་ངོས་ནས་བཙལ་ནས་རྩ་ནས་འདི་འདྲ་ཚུར་རྙེད་ཀྱི་མེད་དུས་རྩ་ནས་ཁྱད་གཞི་དང་ཆ་ཤས་བློ་ཡུལ་དུ་གསལ་བ་ལ་བརྟེན་ནས་འདི་ནི་གང་ཟག་དེ་རེད་ཤག་ཟེར་ཡ་དེ་ཁོ་ག་རེ་ཟེར་དགོས་རེད་ད། འདུ་ཤེས་ཀྱི་བློ་ཡིས་ཀྱི་བཏགས་ཀྱི་ཁོ་ལ་བཏགས་ཏེ་དོན་ལ་ཆེད་མེད་དེ་མེད་ཅིག་གི་རྟོག་པའི་གི་རྟོག་བཟོ་ཅིག་བཏགས་ཏེ་བཟོ་འདྲ་བ་ཅིག་མིང་གིས་བཏགས་པ་རེད་ཟེར་ཀྱང་དོན་ལ་ཆེད་ནས་མིང་འདོགས་ས་དེ་གཞི་རྩ་ནས་མེད་དེ་མེད་ཅིག་ལ་ནི་མིང་ད་ག་རང་འདི་བཏགས་ཏེ་བཟོ་འདྲ་བ་དེ་འདྲ་ཅིག་ཏན་ཏན་ཚོགས་དང་པོ་ཚོགས་ཡོད་རེད། ཡིན་ན་ཡང་ད་ཁོ་འདི་བློ་གོམས་པའི་རྗེས་སུ་འགྲོ་བ་ཡིན་ན། བློ་གོམས་པའི་རྗེས་སུ་འགྲོ་བ་ཡིན་ན། ཨ་ནི་ཁོ་འཕེན་པ་ལ་བརྟེན་ནས་ཨ་ནི་གང་ཟག་བཏགས་དོན་དང་། འཕེན་པ་ལ་བརྟེན་ནས་བཏགས་པའི་གང་ཟག་ཟེར་ཡ་གཅིག་དང་། འཕེན་པ་ལ་བརྟེན་ནས་གང་ཟག་བཏགས་པའི་གང་ཟག་དེ་གི་ད་ག་རང་ཁོ་ཚད་ལྡན་ཨ་ནི་ང་ཚོ་གཅིག་གང་ཟག་གི་བྱ་བྱེད་རུང་གི་ཡོད་པ་རེད། བསགས་པ་པོ་དང་རྣམ་སྨིན་མྱོང་བ་གང་ཟག་དང་། བདེ་བ་མྱོང་མཁན་སྡུག་བསྔལ་མྱོང་མཁན་ལ་སོགས་པ་བྱ་བྱེད་རུང་གི་ཡོད་པ་གཅིག་བློ་དེ་གོམས་པ་ཡིན་ན་ཨ་ནི་ཁོ་གསལ་གསལ་འགྲོ་ཡ་གཅིག་དང་། རེད་པ། ཨ་ནི་ངེས་པ་ཇེ་ཆེ་ཇེ་ཆེ་རུ་འགྲོ་བ་གཅིག་འདི་འདྲའི་གཅིག་ས་རེད། འདི་འདྲའི་ས་རྗེ་རིན་པོ་ཆེ་གིས་ཡང་འདི་ཁ་ཐུག་དེ་ལ་ནི་པའི་ག་སོ་གསུང་ཚིག་པའི་ག་སོ་རེད། ཚིག་འདི་འདྲ་ཞིག་འདོན་འདུག་པ། དཔེར་ན་ད་བྱ་བྱེད་ཐིག་གི་གཞུང་འདྲ་བོ་དེ་ད་འདི་འདྲ་ཅིག་བསམ་བློ་བཏང་འདུག་འདི་འདྲ་ཡིན་ཙང་རྗེ་རིན་པོ་ཆེ་ད་གསུང་ཚིག་འདི་རེད། བསྐྱེད་བྱ་སྐྱེད་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་གོམས་པ་ཆེ་བས་ཟེར། དེ་བཀག་པ་ན་མིང་གི་ཐ་སྙད་ཙམ་དུ་བཞག་པ་ཙམ་ལ་དེ་དག་འཇུག་པ་བློ་ལ་མི་བདེ་ཡང་།